གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་74པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་ཡང་སྤྱི་ཚོགས་ཀྱི་འཚོ་བར་ཡིད་སྨོན་སྔ་དྲགས་པའི་བུ་མོ་བསམ་སྐྱིད་ཟེར་བའི་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་ཚན་པ་གསུམ་པ་དེ་ཨ་ནི་དེ་སྔའི་འཕྲོས་དེ་མུ་མཐུད་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ཡག་པོ་བྱས་ནས་གསན་གནང་ཨ། བྱས་ཙང་ད་སྐབས་དེར་བུ་མོ་བསམ་སྐྱིད་ཀྱིས་ད་འགྲོ་སོང་གཏོང་ཡ་དངུལ་ཚང་མ་རྫོགས་བྱས། ད་མཚམས་རེ་ཨ་ནི་ཁ་ལག་ཡང་མ་རག་པ་བྱས་འདུག་ལས་བསྡད་དུས་ཨ་ནི་ཡིན་ན་ཕ་མ་ཚོས་ཞལ་ལག་ཚ་སོ་སོ་བལྟས་ཚུལ་དྲན་པ་གསོས་བྱས་སེམས་སྐྱོ་གི་དེ་འདྲ་ཡང་ཆགས་པ་དང་། བྱས་ཙང་སྐབས་དེར་ཨ་ནི་བསམ་སྐྱིད་ལ་འགྲོ་སོང་མེད་དུས་ཨ་ནི་མགྲོན་ཁང་ཡག་པོ་དེ་འདྲ་ལ་བསྡད་ཐུབ་ཀྱི་མེད་ཙང་མགྲོན་ཁང་ཐབས་ཆག་ཙམ་བསྡད་དུས་ཨ་ནི་བྱས་ཙང་ཨ་ནི་དགོང་མོ་ས་སྟེང་སྒང་ལ་ཉལ་དགོས་པ་སོགས་ཀྱི་ཨ་ནི་དཀའ་ངལ་མང་པོ་འཕྲད་བྱས། ཨ་ནི་ད་བྱས་ཙང་སྤྱི་ཚོགས་འཚོ་བ་ལ་རོལ་སྐབས་ཨ་ནི་སོ་སོ་ལ་ཡང་མིན་ན་སློབ་སྦྱོང་ཡག་པོ་བྱེད་དགོས་འདུག་ཡང་མིན་ན་ལས་གནས་ཡག་པོ་བྱེད་དགོས་འདུག་བསམ་བྱས། ཨ་ནི་དེ་འདྲ་མིན་ན་ཨ་ནི་སྤྱི་ཚོགས་འཚོ་བ་དེ་དངོས་གནས་དྲང་གནས་དཀའ་ངལ་རེད་ཤག་བསམ་ནས་ཨ་ནི་གཞི་ནས་སྤྱི་ཚོགས་འཚོ་བ་ག་འདྲ་ཡིན་པ་ཅིག་རིམ་པས་ཧ་གོ་བ་རེད་ད། སྐབས་དེར་བུ་མོ་བསམ་སྐྱིད་ཀྱིས་ད་ང་ཡར་ནང་ལ་ལོག་ན་ངོ་ཚ་བསམ་ནས་ད་ག་འདྲ་དེ་རྗེས་མེད་པ་འདུག་ཕྱིན་ནས་བསམ་བློ་འདྲ་མ་འདྲ་འཁོར་བྱས་ལས་པ་རེད་ད། དེ་ལྟར་ཨ་ནི་བུ་མོ་བསམ་སྐྱིད་སེམས་སྐྱོ་ནས་བསྡད་དུས་ཨ་ནི་གྲོགས་མོ་དབྱངས་སྒྲོན་ཡོང་བྱས། ཨོ་ཙི་གྲོགས་མོ། ཁྱེད་རང་ག་རེ་བྱེད་ཀྱི་ཡོད། ཨ་ནི་སྐྱིད་མདོག་ཁ་ཙམ་བྱེད་ད། ཡར་ལོངས་ཡར་ལོངས་ཡར་ལོངས། ཉི་མ་ང་ཚོ་དེ་རིང་ཨ་ནི་གཞས་བཏང་སྐྱིད་པོ་བཏང་ག་འགྲོ། ང་ཚོ་ལ་ཏིས་པེ་ཤ་ཏིས་རག་སོང་། ད་ང་ཚོ་སྐྱིད་པོ་ཞིག་བཏང་ག་འགྲོ། ཤོག་ཤོག་ཤོག་བྱས་ནས་ཁྲིད་ཕྱིན་པ་རེད་ད། བྱས་ཙང་དེའི་ཉིན་ཁོ་ཚོ་ལ་ཨ་ནི་ལག་དངུལ་ཏིས་ཡོད་དུས་ཨ་ནི་ཕར་ཚུར་སྤྲོ་གསེང་ལ་འགྲོ་དུས་ཨ་ནི་ཡ་བསམ་སྐྱིད་ཡ་སྐྱིད་པོ་བྱུང་བྱས་སྐྱོ་བའི་སྣང་བ་འདྲ་ཏིས་བྱུང་བ་རེད་ད། ད་བསམ་སྐྱིད་ས་གནས་དེ་ལ་འབྱོར་བྱས་ཨ་ནི་ཟླ་བ་གཉིས་ལྷག་ཙམ་འགྲོ་དུས་ཨ་ནི་ཉིན་གཅིག་བུ་ཉི་མ་ཡོང་བྱས། བསམ་སྐྱིད་བསམ་སྐྱིད། ཁྱུག་ཙམ་ཅིག་ང་ལ་རོགས་པ་བྱེད་དང་། སྐུ་མཁྱེན། ང་སྐྲ་གཏུབ་ག་འགྲོ་གི་ཡིན། ཕ་གིར་ང་ལ་རོགས་པ་ཡོང་གས་ཟེར་ལབ་པ་རེད་ད། བསམ་སྐྱིད་ཀྱིས། འོ་ཙི་ཡོང་ང་སེ་གོ་ཤོག་ངས་ཁྱེད་རང་ལ་ཞབས་ཕྱི་མ་ཞུས་ན་སུ་ལ་ཞུ་དགོས་རེད་ཟེར་ནས་ཆོག་བཏང་བྱས་ཨ་ནི་ཁོ་གཉིས་སྐྲ་གཏུབ་ས་ལ་ཡང་ཕྱིན་པ་རེད་ད། དེ་ནས་ཁོ་གཉིས་ཕ་གིར་སྐྲ་ཁང་ལ་སླེབས་བྱས་སྐྲ་གཏུབ་དུས་ཨ་ནི་ཉི་མ་སྐྲ་གཏུབ་དུས་བསམ་སྐྱིད་ལྷོད་ལྷོད་བྱས་ནས་སོ་སོ་ཕ་གི་ལ་སྐྲ་གཏུབ་སའི་ཨ་ནི་ཤེལ་སྒོ་དེ་ལ་སོ་སོའི་གདོང་པ་མཐོང་བ་དང་ལྷོད་ལྷོད་བྱས་ནས་ལྟ་རྒྱུ་བྱུང་དུས་ཨ་ནི་དངོས་གནས་སོ་སོ་ད་གདོང་པ་འགྱུར་བ། སྐྲ་དེ་ཚོ་མདོག་ཉེས་པོ་ཡོད་པ་དེ་འདྲ་མཐོང་བྱས་ད་རྦད་དེ་སེམས་པ་སྐྱོ་བ་དང་། མོ་རང་སེམས་ནང་ལ་ཡ། དངོས་གནས་ད་ང་འགྱུར་ཤག་ངའི་གདོང་པ་དེ་དངོས་གནས་དེ་འདྲ་ག་འདྲས་བྱས་པ་རེད། ངའི་སྐྲ་དེ་དེ་འདྲའི་སྐྱོ་བ་ལ་བྱས་ནས་སོ་སོ་བསམ་བློ་ནང་ལ་ད་འདྲ་མ་འདྲ་ཅིག་འཁོར་ད། དེ་འདྲ་བྱས་བསམ་བློ་བཏང་བྱས་འཐོམ་བསྡད་དུས་ཨ་ནི་ཉི་མ་གིས་ལབ་ད། བསམ་སྐྱིད་བསམ་སྐྱིད་ལྟོས་དང་། ད་ང་ཡག་པོ་བྱུང་འདུག་ཡག་པོ་ཐུག་འདུག་འོ་ཙི་ཁྱེད་རང་ག་རེ་བྱས་སོང་འཐོམ་བསྡད་བྱས་ཟེར་བྱས་ནས་དྲི་བ་དྲིས་པ་ད། སྐབས་དེར་བསམ་སྐྱིད་ཀྱིས་ཨ་ནི་ཉི་མ་ལ་ཁ་ལོ་རེད། མ་རེད་མ་རེད་ཉི་མ། ང་རང་གི་གདོང་པ་ཨ་ནི་ཤེལ་སྒོ་ནང་ལ་མཐོང་སྐབས་དངོས་གནས་ད་ང་སེམས་པ་སྐྱོ་སོང་། གང་ཡིན་ཟེར་ན་ང་རྦད་འགྱུར་ཤག་ང་རྦད་དེ་འགྱུར་ཤག་འགྱུར་ཚར་འདུག་ཟེར་བྱས་ནས་མོ་རང་སེམས་པ་སྐྱོ་བའི་སྐད་ཆ་དེ་ཉི་མ་ལ་བཤད་པ་ད། སྐབས་དེར་བུ་ཉི་མས་ཨ་ནི་བསམ་སྐྱིད་ལ་དེ་འདྲ་ཞིག་ལབ་པ་ད། འོ་ཙི་བསམ་སྐྱིད། ཁྱེད་རང་བསམ་བློ་གཏོང་དང་ནི། ཕ་མའི་བྱམས་སྐྱོང་འོག་ལ་ཨ་ནི་དྲོ་སྐྱིད་ལྡན་པའི་འཚོ་བ་དེ་དང་དེང་སང་ང་ཚོ་ཨ་ནི་སྤྱི་ཚོགས་ནང་ལ་ཡ་ཨ་ནི་འཁྱམས་བསྡད་མཁན་གྱི་འཚོ་བ་གཉིས་བསྡུར་ཐབས་ཡོད་མ་རེད་ད། ཕ་མའི་བྱམས་བརྩེ་འོག་ལ་རྦད་དེ་ཁོ་རང་སྣུམ་བག་བག་ཞག་རྩི་ཁོ་སྐྱིད་སྣང་ཁོ་རང་འདྲ་ཡ་ཡོད་མ་རེད་ད་ཟེར་དྲན་ལབ་ད། བྱས་ཙང་སྐབས་དེར་བསམ་སྐྱིད་ལ་བསམ་བློ་འཁོར་བྱས་ད་དངོས་གནས་དྲན་ན་འཁོར་བྱས་ཨ་ནི་ག་འདྲ་ཟེར་བ་རེད་ཟེར་ན། རེད་ཉི་མ་ལགས་དངོས་གནས་རེད། དེ་ཚོ་ཚང་མ་དངོས་གནས་རང་ཉིད་ལ་ཡ་སྤྱི་ཚོགས་ཀྱི་འཚོ་བའི་ཉམས་མྱོང་མེད་ཙང་བྱས་པ་རེད་འདུག་ད་དངོས་གནས་ང་ཚོས་ཉམས་མྱོང་ཡག་པོ་བསགས་སོང་ང་ཟེར་ནས་ལབ་པ་ད། བྱས་ཙང་དེའི་དགོང་མོ་ཨ་ནི་བསམ་སྐྱིད་མར་ཉལ་སྐབས་དེ་གཉིད་ཅིག་མ་ཁུག་བྱས་ཕར་ལོག་རྒྱག་ཚུར་ལོག་རྒྱག་ཨ་ནི་སོ་སོ་ཐབས་སྐྱོ་བའི་གནས་སྟངས་དེ་ཚོ་བསམ་བློ་འཁོར་བྱས་རེ་རེ་བཞིན་འཁོར་བྱས་ད་དེ་འགྲིག་མི་འདུག་དེ་འགྲིག་མི་འདུག་བསམ་བྱས་པ་དེ་བསམ་བློ་འདྲ་མ་འདྲ་འཁོར་ནས་གཉིད་མ་ཁུག་པ་ལས་ད། སྐབས་དེར་བུ་མོ་བསམ་སྐྱིད་ཀྱིས་ཨ་ནི་བསམ་བློའི་ནང་ལ་ཡང་ད་སྡོམ་འདྲ་བོ་དེ་དེ་འདྲ་ཞིག་བརྒྱབ་པ་ད་མོ་རང་གི་སྤྱི་ཚོགས་ཀྱི་འཚོ་བ་ལ་དངོས་གནས་ཉམས་མྱོང་མེད་པའི་དབང་གིས་ད་ང་ཚོ་དེ་སྔ་ཡིན་ན་སྤྱི་ཚོགས་ཀྱི་འཚོ་བ་དེ་སྣང་བ་སྐྱིད་པོ་དང་ཡིན་མདོག་ཁ་པོ་ཞིག་མཐོང་གི་ཡོད་ད། ད་ཆ་དངོས་གནས་ང་ཚོ་ཉམས་མྱོང་དངོས་སུ་བསགས་སྐབས་དེ་འདྲ་རྩ་བ་ནས་མི་འདུག་ག་དེ་ལས་ནི་ང་ཚོ་སློབ་གྲྭའི་སྐབས་ཀྱི་འཚོ་བ་དེ་དང་ཕ་མའི་བྱམས་སྐྱོང་འོག་གི་ཨ་ནི་འཚོ་བ་དེ་སྐྱིད་སྣང་དོད་ཤོས་དང་ཨ་ནི་རྦད་དེ་སྤྲོ་སྐྱིད་ལྡན་ཤོས་དེ་རེད་འདུག་བསམ་བྱས་མོ་རང་གིས་སྡོམ་དེ་འདྲ་ཞིག་བརྒྱབ་བྱས་བསམ་བློ་འདྲ་མི་འདྲ་འཁོར་ནས་བསྡད་ད། སྐབས་དེར་ཡང་བུ་མོ་བསམ་སྐྱིད་ཀྱི་བསམ་བློ་ནང་ལ་ཡང་དེ་འདྲ་ཅིག་འཁོར་ད། ད་ལྟའི་ང་རང་གི་ཨ་ནི་སློབ་སྦྱོང་གི་གནས་བབ་དེ་དང་ཨ་ནི་འཇོན་ཐང་འདི་ལ་བལྟས་ན་ཨ་ནི་ལས་ཀ་ཡག་ག་ཅིག་ནི་རག་ཡ་མི་འདུག་བྱས་ཙང་སྤྱི་ཚོགས་ནང་ལ་ཡང་འཚོ་བ་སྐྱེལ་རྒྱུ་དེ་ཧ་ཅང་ཁག་པོ་རེད་ཤག་ཡིན་ན་དབྱངས་སྒྲོན་དང་ཉི་མ་གཉིས་ཀྱིས་ཡང་ཁག་མི་འདུག་ཁོ་གཉིས་ཀྱིས་བོད་པའི་ཞབས་འདྲེན་ཞུ་གི་མི་འདུག་ག་དེ་ཡང་ང་ཚོ་རྗེས་སུ་ཡི་རང་ཞུ་དགོས་ཡ་རེད་ཤག་ང་ནི་ཕ་མ་དང་ཨ་ནི་སློབ་གྲྭ་ནས་ཡག་པོ་གནང་གིན་གནང་གིན་ལ་ངས་དེ་འདྲ་ཡོང་བ་དེ་ད་ངས་ནོར་ཤག་ དངོས་གནས་དྲང་གནས་ཕ་མ་གཉིས་དྲན་གྱི་ད་ངའི་སྤུན་ཀྱག་ཚོ་དྲན་ཡོང་གི་འདུག་ཅེས་ནི་མོ་རང་བསམ་བློ་འདྲ་མི་འདྲ་འཁོར་ད། དེ་ནས་ཉིན་གཅིག་ཨ་ནི་ཉི་མ་བྲེལ་འཚུབ་ངང་ནས་ཨ་ནི་ཚགས་པར་ཞིག་ལག་པ་ལ་འཁྱེར་ཡོང་བྱས་བསམ་སྐྱིད་རྩ་ལ་ཡོང་བྱས། བསམ་སྐྱིད་བསམ་སྐྱིད། ཁྱེད་རང་གི་སྐོར་ལ་ཨ་ནི་མང་པོ་ཅིག་དེ་བཀོད་འདུག་ད་བུད་མེད་རང་དབང་ནང་ལ་བཀོད་ཤག་ཁྱེད་རང་གི་ལོ་རྒྱུས་བཀོད་ཤག་ཅིག་ལྟ་དང་ཟེར་ནས་ལབ་པ་རེད་ད། སྐབས་དེར་ཨ་ནི་བསམ་སྐྱིད་ཀྱིས་འོ་ཙི་ཉི་མ་ག་རེ་བྲིས་འདུག་མགྱོགས་པོ་སྟོན་དང་ང་ལ་མགྱོགས་པོ་སྟོན་དང་ང་དེ་སྐོར་ག་རེ་བྲིས་འདུག་ནས་བསམ་སྐྱིད་ཀྱིས་ཨ་ནི་ཚགས་པར་དེ་ལྟ་སྐབས་ཨ་ནི་བདེ་དོན་ལས་ཁུངས་ནས་བུ་མོ་འཚོལ་བའི་གསལ་བརྡ་ཟེར་བྱུང་ད། དེ་ལྟ་དུས་ཨ་ནི་དེ་ནང་ལ། ཟླ་ཤས་སྔོན་ནས་བུ་མོ་བསམ་སྐྱིད་རྒྱུ་མཚན་གང་ཡང་མེད་པར་ཐག་རིང་དུ་སོང་འདུག་པར། ད་ཆ་ཁོང་གི་ཕ་མ་གཉིས་སེམས་འཚབ་ཆེན་པོ་གནང་བཞིན་འདུག་བྱས་ཙང་། རང་རིགས་སུ་འདྲ་ཞིག་ལ་ཡང་བུ་མོ་ཐུག་པ་དང་བུ་མོའི་གནས་ཚུལ་མཁྱེན་པ་སོགས་བྱུང་ཚེ། གཤམ་གསལ་བདེ་དོན་ལས་ཁུངས་ཀྱི་ཁ་བྱང་ཐོག་འབྲེལ་བ་གནང་སྐྱོང་ཡོང་བ་ཞུ། ཅེས་ནི་ཡོད་པའི་ཡི་གེ་དེ་བསམ་སྐྱིད་ཀྱིས་ཀློག་པ་རེད་ད། སྐབས་དེར་ནི་བུ་ཉི་མས་ཡང་དེ་འདྲ་ཞིག་ལབ་པ་རེད་ད། དངོས་གནས་རེད་དངོས་གནས་རེད་ད་སྙིང་རྗེ་ཕ་མ་ཟེར་དེ་བཀའ་དྲིན་ཆེན་པོ་རེད་འདུག་ག་བུ་མོ་ཆེན་པོ་འདི་ད་ག་རུ་ཆེ་ན་ད་དུང་ཐུགས་ཁྲལ་གནང་གི་ཡོད་རེད་ད། ཕ་མ་ཟེར་དེ་བཀའ་དྲིན་ཆེན་པོ་རེད་ད། བུ་མོ་བསམ་སྐྱིད། ཁྱེད་རང་བསམ་བློ་བཏང་ཟེར་ནས་ལབ་པ་རེད་ད། སྐབས་དེར་བསམ་སྐྱིད་ཀྱི་བསམ་བློ་ནང་ད་འདྲ་མ་འདྲ་འཁོར་བྱས་ཕ་མ་གཉིས་ནི་དངོས་གནས་ང་ལ་བཀའ་དྲིན་ཆེན་པོ་རེད་ད་ངས་ག་རེ་བྱེད་དགོས་ཡིན་ན་བསམ་ནས་བསམ་བློ་འདྲ་མ་འདྲ་བཏང་བྱས་ལབ་པ་རེད་ད། དེ་ནས་ཨ་ནི་ཉིན་ཤས་རྗེས་ཨ་ནི་བསམ་སྐྱིད་ཀྱིས་སོ་སོའི་གྲོགས་མོ་ལ་ཡང་དེ་འདྲ་ཞིག་ལབ་པ་རེད་ད། དབྱངས་སྒྲོན་རང་གིས་ད་ང་ལ་ཅིག་བཤད་དང་སྐུ་མཁྱེན། ད་ཆ་ང་དངོས་གནས་ཕ་མ་གཉིས་ལ་ད་སྙིང་རྗེ་གི་འདུག་སྙིང་རྗེ་ཕ་མ་གཉིས་དེ་འདྲའི་ཐུགས་ཁྲལ་གནང་གི་འདུག་ཟེར་ནས་ལབ་པ་རེད་ད། སྐབས་དེར་དབྱངས་སྒྲོན་གྱིས་ཨ་ནི་བསམ་སྐྱིད་ལ་དེ་འདྲ་ཞིག་ལབ་པ་རེད་ད། གྲོགས་མོ་རང་ངའི་ཁ་ལ་ཉན་དང་ད། དངོས་གནས་ཁྱེད་རང་ཕ་མ་གཉིས་ཀྱི་ས་ལ་ཡར་ལོག་ཕྱིན་ན་ཡག་ཤོས་རེད། ཁྱེད་རང་ལ་ཕ་མ་དེ་འདྲའི་བཀའ་དྲིན་ཆེན་པོ་ཡོད་རེད། མ་ཟད་ད་ཁྱེད་རང་བདེ་བོ་ཡིན་ཟེར་ནས་ཕ་མ་གཉིས་ལ་ཨ་ནི་གནས་ཚུལ་ཅིག་ཡ་ཁ་པར་འདྲ་བོ་ཅིག་བཏང་ན་མ་རེད་པས། ཁོ་གཉིས་ཐུགས་ཁྲལ་ཞེ་པོ་གནང་གི་འདུག་བ་ཟེར་ནས་ལབ་པ་རེད་ད། དེ་ནས་བྱས་ནས་བུ་མོ་བསམ་སྐྱིད་ཀྱིས་ད་ཕ་མ་གཉིས་ཀྱི་ས་ལ་ཡར་ལོག་རྒྱུ་རྦད་དེ་ཁོ་རང་ད་སེམས་ཐག་འདྲ་ཅིག་བཅད་བྱས་འདུག་བྱས་དེ་ཡོད་དུས་ཨ་ནི་བུ་ཉི་མ་གིས་ག་རེ་ལབ་ཟེར་ན། བསམ་སྐྱིད། ད་བསམ་བློ་ག་རེ་གཏོང་གི་ཡོད། ང་ལ་ཅིག་བཤད་དང་། ད་བསམ་བློ་མང་པོ་བཏང་གི་མ་རེད་ཟེར་ནས་ལབ་པ་རེད་ད། སྐབས་དེར་ཨ་ནི་བུ་མོ་བསམ་སྐྱིད་ཀྱིས་ཨ་ནི་དེ་འདྲ་ལབ་པ་རེད་ད། ཨོ་ད་ཉི་མ་ད་ག་རེད། ཁྱེད་རང་གསུང་ཡས་ད་ག་རེད། ད་ཆ་ངས་བསམ་བློ་ག་ནས་བཏང་ན་ཡང་ད་དངོས་གནས་ང་ཡར་ལོག་ནས་ཨ་ནི་ཕ་མ་གཉིས་ལ་དགོངས་དག་ཞུ་ཡས་དེ་མ་ཞུ་ལྷག་མི་འདུག་ཁྱེད་ཚོས་ང་ལ་འདས་ལ་ཡང་རོགས་རམ་ཡག་པོ་ཞེ་པོ་གནང་བྱུང་། མཐུན་འགྱུར་ཡག་པོ་ཞེ་པོ་གནང་བྱུང་། བྱས་ཙང་ཐུགས་རྗེ་ཆེ་ལབ་ཀྱི་ཡིན་ད། ཐུགས་རྗེ་ཆེ་ཨ་ཟེར་ལབ་པ་རེད་ད། དེ་ནས་བསམ་སྐྱིད་ལོག་ཡ་ཐག་ཆོད་བྱས་ཨ་ནི་ཕ་གིའི་རླངས་འཁོར་འབབ་ཚུགས་ནང་ལ་འགྲོ་དུས་ཨ་ནི་ཉི་མ་དང་དབྱངས་སྒྲོན་གྱི་སྐྱེལ་ག་འགྲོ་བ་རེད་ད། དེ་དུས་ཨ་ནི་བསམ་སྐྱིད་ཀྱིས་ཁོ་གཉིས་ལ་ཡང་ཉི་མ་དང་དབྱངས་སྒྲོན། ཁྱེད་གཉིས་དངོས་གནས་ང་ལ་བཀའ་དྲིན་ཆེན་པོ་ཡིན། ང་ལ་དངོས་གནས་རོགས་རམ་དང་མཛའ་མཐུན་ཡག་པོ་ཞེ་པོ་གནང་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན་ད་ལབ་པ་རེད་ད། ཨ་ནི་དབྱངས་སྒྲོན་གྱིས་ག་འདྲ་ལབ་པ་རེད་ཟེར་ན། བསམ་སྐྱིད་ཁྱེད་རང་དངོས་གནས་སྐྱིད་པོ་རེད་ད། ཁྱེད་རང་བསོད་བདེ་ཆེན་པོ་རེད། ཁྱེད་རང་ལ་ཕ་མ་གཉིས་ཡོད་རེད་བ། ཡིན་ན་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་ལ་དེ་འདྲ་ཡོད་མ་རེད། ཁྱེད་རང་དངོས་གནས་བསོད་བདེ་ཆེན་པོ་རེད་ཟེར་ནས་ལབ་པ་རེད་ད། དེ་ནས་བསམ་སྐྱིད་རྦད་དེ་ཁོ་རང་མོ་ཊ་ནང་ལ་འཛུལ་བྱས་ཨ་ནི་ཁོ་གཉིས་ལ་ཡ། ཉི་མ་དང་དབྱངས་སྒྲོན། ཨ་ལ་ཞུ་ཨ། ཨ་ལ་ཞུ་ཨ། ང་ལ་ཁྱེད་རང་གཉིས་ཀྱིས་གང་ཅིའི་ཐོག་ནས་མཐུན་འགྱུར་ཡག་པོ་ཞེ་པོ་གནང་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན་ད། རྗེས་མ་ང་ཚོ་ཐུག་ཡོང་། ཨ་ལ་ཞུ་གོ་བའི་ཟེར་ནས་ཨ་ནི་མོ་ཊ་ནང་ལ་ཡར་ཕྱིན་པ་རེད་ད། སང་ཉིན་ཞོགས་པ་དེ་བུ་མོ་ཡར་སླེབས་བྱས་ཨ་ནི་ཕ་མ་གཉིས་ལ་ཐུག་བྱས་ཨ་ནི་ཨ་མ་ལགས་དགའ་ཐག་ཆོད་ཟེར། ཨ་ཙི་ངའི་བུ་མོ་ངའི་བུ་མོ་སླེབས་སོང་། ངའི་བུ་མོ་ད་སླེབས་པ་ཙམ་གྱིས་འགྲིག་སོང་། ཡ་ཆུ་བུ་མོ་ཟེར་ནས་ལབ་པ་རེད་ད། སྐབས་དེར་ཨ་ནི་པཱ་ལགས་ཀྱིས་དེ་འདྲ་ཞིག་གསུངས་པ་རེད་ད། བསམ་སྐྱིད། ཁྱེད་རང་ལོག་ཡོང་བས་ང་ཚོ་དགའ་པོ་ཞེ་དྲག་བྱུང་། དངོས་གནས། ཁྱེད་རང་ལ་ང་ཚོས་སེམས་ཁྲལ་ག་ཚོད་བྱས་མེད་ཤི། ཁྱེད་རང་གིས་ཤེས་ཀྱི་མ་རེད། ད་ཡིན་ན་ཁྱེད་རང་ལོག་པ་ཙམ་གྱིས་ང་ཚོ་དགའ་པོ་ཞེ་དྲག་བྱུང་བུ་མོ་ཟེར་ལབ་པ་རེད་ད། དེ་ནས་ཨ་ནི་བསམ་སྐྱིད་ཀྱི་བསམ་བློའི་ནང་ལ་དེ་འདྲ་ཞིག་བསམ་པ་རེད་ད། དངོས་གནས་ད་ང་རང་ལོག་ཡོང་བ་དེ་ཡག་པོ་ཞེ་དྲག་བྱུང་འདུག་ཕ་མ་གཉིས་ཀྱིས་གང་ཅིའི་ཐད་ནས་གནང་སྟངས་ཚང་མ་ནོར་མི་འདུག་རྩ་བ་ནས་ནོར་གནང་མི་འདུག་ད་ནི་ངས་དངོས་གནས་དེ་སྔ་ལྟར་མ་ཡིན་པ་ཕ་མ་གཉིས་ཀྱི་ཞལ་ལ་ཉན་ནས་མ་འོངས་པ་ལ་ཡང་ང་མི་གསར་པ་ཅིག་བྱས་བྱས་སློབ་སྦྱོང་དང་གང་ཅིའི་ཐད་ལ་ཡང་འབད་བརྩོན་བྱེད་ཀྱི་ཡིན་ད་ཟེར་ནས་མོ་རང་མོ་རང་ནི་དམ་བཅའ་བཞག་ད། མཐའ་མ་དེ་ལ་ཡང་བུ་མོ་བསམ་སྐྱིད་ཀྱིས་ཨ་ནི་རྒྱ་ཆེའི་ཀློག་པ་པོ་དང་གཟིགས་མོ་གཟིགས་མཁན་ཚང་མ་ལ་ཡང་ཨ་ནི་དེ་འདྲ་ཅིག་ལབ་པ་རེད་ད། རྒྱ་ཆེའི་ཀློག་པ་པོ་རྣམས་དང་གཟིགས་མོ་གཟིགས་མཁན་རྣམས་ལ་ཡང་ཞུ་རྒྱུར། སྤྱི་ཚོགས་ཀྱི་འཚོ་བར་ཉམས་མྱོང་མེད་པའི་ཨ་ནི་བུ་མོ་ངའི་ལོ་རྒྱུས་འདི་དག་ལ་ཡག་པོ་གཟིགས་བྱས། ང་དང་ང་འདྲ་བའི་སློབ་ཕྲུག་ཚོས་ཨ་ནི་སློབ་སྦྱོང་གི་དུས་ཚོད་བཟང་པོ་དེ་དམ་འཛིན་གནང་རོགས་གནང་ཞུ་རྒྱུ་དང་། མ་ཟད་ཕ་མའི་བཀའ་ལ་གསན་རྒྱུ་དེ་གཉིས་ནི་དངོས་གནས་གལ་ཆེ་བའི་ནང་གི་ཆེ་ཤོས་དེ་ རེད་འདུག་པས། ཨ་ནི་ཐུགས་ལ་ཡང་བཅངས་ཏེ་གོ་སྐབས་བཟང་པོ་ཆུད་ཟོས་སུ་མ་འགྲོ་བ་གནང་རོགས་གནང་ཞུ་རྒྱུ་ཡིན་ད་བྱས་ནས་མཐའ་མ་དེ་ལ་བསམ་གྱི་གི་དེ་འདྲ་ཅིག་ལབ་ད།